རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Hello guys, རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ར། རྣམ་པ་ལྷན་རྒྱས་ཚང་མ་བདེ་པོ་བསྡད་ཀྱང་ཡིན་གྱི་རེད། ང་ཚོ་བྱུང་ཡིན་ན་ད་ལྟ་བདེ་པོ་བསྡད་ཀྱང་ཡིན། ཨ་ནི་ད་རེས་དམིགས་བསལ་ད་ཏིས་ག་རེ་གསལ་བསྒྲགས་ཏིས་གལ་ཆེན་པོ་ཅིག་བྱེད་དགོས་བསམ་སོང་། ཨ་ནི་གསལ་བསྒྲགས་དེ་དམིགས་བསལ་ད་གལ་ཆེན་པོ་གལ་ཆེན་པོ་ཅིག་བྱེད་དགོས་བསམ་སོང་། གང་ལབ་ན་ད་ང་རང་གི་ད་ང་རང་འདྲ་བོ་ཆ་བཞག་ན་ལས་ད་དང་པོ་ཉིད་ནས་ང་རང་ལ་དགའ་ཉེ་ང་རང་ཡུ་ཊུབ་བཟོས་ནས་བཞིན་ཡོད། ང་རང་ལ་དགའ་ཉེ་ང་རང་ལ་སབ་སི་ཀ་རའི་བར་ད་ང་རང་ཚོ་ཊི་བེ་ཊན་སིས་ཊར་གི་སབ་སི་ཀ་རའི་བར་ཚང་མ་ཡོད་ར། འོང་དེ་ག་དུས་ནས་ད་ལའིཀ་ཤེར་གང་མང་བྱེད་རོགས་བྱེད་ལབ་ནས་ང་རང་ལ་ཡ་ཡིན་པ། ང་རང་གི་ཐོག་ནས་རེ་བ་ཅིག་ཡིན་ར། ཨ་ནི་དང་པོ་ཉིད་ནས་ང་འདི་ཅིག་ལབ་ཡ་ཡིན། ད་ལྟ་ང་ཚོའི་གི་བརྙན་ཐུང་ལྟ་མཁན་གསར་པ་ཡིན་ན། ང་ཚོའི་ཊི་བེ་ཊན་སིས་ཊར་གི་ཆེ་ནལ་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་འོ་འདི་ལབ་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། དང་པོ་ཡིན་ད་དེང་སང་དམིགས་བསལ་འདི་ངས་མང་པོ་ལབ་ཡ་རག་མ་སོང་། སྔོན་ཆད་ལབ་ཡ་ཡིན། ད་ད་རེས་དམིགས་བསལ་སྐད་ཆ་དེ་གལ་ཆེན་པོ་དེ་ག་རེ་རེད་ལབ་ན། ང་རང་གི་ད་ལྟ་གཞས་གསར་པ་ཅིག་ཡོད་རེད། སྒོར་གཞས་ཡོད། སྒོར་གཞས་གསར་པ་ཅིག་ཡོད་རེད། ཨ་ནི་སིང་གར་དེ་མིང་ལ་རྣམ་རྒྱལ་ཚེ་རིང་ལབ་ཡོད་རེད། ཁོ་རང་གི་ཡོད། ཨ་ནི་འདི་སྒོར་གཞས་གསར་པ་དེ་ལ་ད་གང་མང་མང་རྒྱབ་སྐྱོར་གནང་རོགས་གནང་ལབ་ཡོད། གང་མང་མང་རྒྱབ་སྐྱོར་གནང་རོགས་གནང་ལབ་ཡོད། དེང་སང་སྤྱིར་བཏང་ནི་སྒོར་གཞས་མང་པོ་དར་གྱི་འདུག་ཨ་ནི་ཁོ་རང་གི་སྒོར་གཞས་དེ་ད་ལྟ་འཁྲབ་པ་དང་ག་རེ་ཡིན་ནའི་དཔེ་ཧང་སང་སྙིང་རྗེ་མོ་མཐོང་སོང་། དཔེ་སྙིང་རྗེ་མོ་འདུག་ཧང་སང་སྙིང་རྗེ་མོ་འདུག་ར། འོ་འདི་ཁྱོད་རང་ཚོས་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ལབ་ར། ཨ་ནི་གཉིས་པ་དེ་ག་རེ་ལབ་ཡ་ལབ་ན། ད་ཁོ་རང་གི་ད་ལྟ་ཨ་ཅག་ཡོད་ར། ཨ་པ་མཚོ་མོ། མོ་རང་གི་ཡིན་རྗེས་ང་ཚོ་ལ་ད་རེ་སྐུལ་ཞུས་སོང་། ཁྱོད་རང་ཚོས་སྐུ་མཁྱེན་ཁྱོད་རང་ཚོ་གི་ཡུ་ཊུབ་ནང་ལ་དེ་ལབ་རོགས་བྱེད་ཡ་ལབ་སོང་། ཨ་ནི་ཡིན་ད་ཡིན་ནི། གལ་སྲིད་ང་ཚོ་ལ་ཨེ་འདི་ལབ་མཁན་བྱུང་ན་ང་ཚོས་ཡིན་ད་ཡིན་ལབ་ཡིན་ར། སུས་ནི་ང་ཚོའི་ནི་སེམས་པ་དགའ་ཡི་འདུག་ནི་ཨེ་འདི་ལབ་མཁན་བྱུང་ན་ལབ་ཡིན་ད། ཡིན་ད་ཡིན། Of course, why not? མ་རེད། ང་ཚོས་བྱེད་ཡིན་ར། ཡིན་ད་ཡིན། ཨ་ཅག་འོང་འོང་ལས་རྒྱབ་སྐྱོར་བྱེད་ད་བྱེད་ལབ་པ། ཨ་ནི་མི་མང་ཆེ་ང་ལ་ད་ལྟ་ཨིན་སི་ཊ་ནང་མེ་སེ་ཇི་སླེབས་འདུག་ར། ཨ་ཅག་ག་རེ་ག་རེ་ཁྱོད་དེང་སང་ཕྱུ་པ་གྱོན། ཁ་ཚིག་མེག་ཨབ་བྱེད་ཀྱི་ཡོད་ཅིག་སི་ཊོ་རི་འདྲ་བོ་བླུགས་ར། ང་ལ་ཨིན་སི་ཊ་ནང་མེ་སེ་ཇི་སླེབས། ཨ་ཅག་ག་རེ་ཁྱོད་ཅིག་གཞས་སླེབས་ཡོད་རེད་ལབ། ངས་ཅིག་ཨལ་བམ་གསར་པ་སླེབས་ཡོད་རེད་ལབ་ང་ལ་མེ་སེ་ཇི་སླེབས་ས་ཨིན་སི་ཊ་ནང་། མིད་པ་ཏིས་ཀ་དེ་ཤ་གང་ཞིག་ད་རེད་བུལ་བཏུང་ཡ་མང་དྲགས་ས་རེད། ཨ་ནི་ཨིན་སི་ཊ་ནང་མེ་སེ་ཇི་སླེབས་ཡོད། མེ་སེ་ཇི་སླེབས་དུས། ཨོ་ཨོ་ལབ་པ། ཨ་ཅག་ཅིག་ད་ལྟ་སྒོར་གཞས་གསར་པ་སླེབས་ཡོད་རེད་ལབ་ར། ཨ་ནི་སྒོར་གཞས་དེ་དཔེ་སྙིང་རྗེ་མོ་རེད་ལབ་ར། ཁྱོད་རང་ཚོ་འཁྲབ་རོགས་བྱེད་ལབ་ར། ངས་ཁྱོད་རང་ཚོ་འཁྲབ་རོགས་བྱེད་ལབ། ཨ་ཅག་ཡིན་ད་ཡིན་འཁྲབ་གོ་ཨོ་ཨོ་ལབ། ཨ་མ་སྙིང་རྗེ་མོ་དཔེ་འདུག་ལབ་ས། ད་ཡིན་ཡ་སྙིང་རྗེ་ཁོ་གིས་ང་ཚོ་གི་ང་ཚོ་ཁོ་རྒྱབ་ལ་དྲ་ཡ་རེད་ར། ཁོ་རང་བཏང་ངེས་རེད་སིང་གར་དེ་ཡ། བུ་མོ་དེ་སིང་གར་དེ་ཨ་རི་ནས་རེད། ཁོ་རང་སིང་གར་ང་ཚོ་ཨོ་རི་ས་རེད། ཀེམ་བཞི་པ་རེད། ཁོ་རང་གི་ཆེ་ནལ་བེ་ཡོད་རེད་ཡ། ཁྱོད་རང་ཚོ་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་འདི་ཅིག་ལབ་དགོས་བསམ་སོང་། ཨ་ནི་ག་ཤེད་སྒོར་གཞས་དེ་སྣང་བ་འགྲོ་ན་གང་མང་མང་ཤེར་བྱེད་རོགས། ཨ་ནི་ལའིཀ་གང་མང་བྱེད་རོགས་བྱེད། ཨ་ནི་མང་པོ་ལྟ་རོགས་བྱེད་ར། ཨ་ནི་དེང་སང་མི་ལ་བིའུ་དགོས་ར། བིའུ་མེད་ན་ཡོད་མ་རེད་མ་རེད། བིའུ་དགོས་རེད། དེང་སང་མི་ལ་བི་ཌིའོ་དེ་ག་ཚོད་ཀྱི་མང་ལྟ་ན་དེ་ག་ཚོད་ཀྱི་བི་ཌིའོ་དེ་ཁྱབ་ཀྱི་འདུག་ཨ་ནི་ཤེར་ག་ཚོད་ཀྱི་མང་བྱེད་ན་དེ་ག་ཚོད་ཀྱི་ད་སྒོར་གཞས་དེ་པོ་པུ་ལར་ཆགས་ཡི་རེད། ཨ་ནི་ཅི་གང་དེང་སང་སྒོར་གཞས་ཡོད་ཡོད་དར་དེར་ཡོད་ཡོད་ཧང་སང་སྒོར་གཞས་ཡོད་དར་གྱི་འདུག་ཡ། དེ་འདྲ་ཁོ་གི་སྒོར་གཞས་དེ་ཡིན་ན་ཡང་རྫུན་མ་ཞིག་མེད། ནམ་རྒྱུན་ནས་སྒོར་གཞས་དེ་ཚོ་སི་ཊེབ་ཏིས་ད་ལྟ་ཁག་ཁག་འགྲོ་ད། ཨ་ན་ཁོ་གི་སྒོར་གཞས་དེ་ཡིན་ན་སྒོར་གཞས་ཧང་སང་སྙིང་རྗེ་མོ་ཡོད་རེད། འདི་བ་ལ་ངེད་ཀྱི་སྟོང་པ་མེད། ཁོང་ཚོ་གི་ཊི་ཛར་ཅིག་འདུག་ངེད་ཀྱི་བླུགས་བཞག་གོ་འདི་བ་དེ་ལ་ཡོད། ཁྱོད་རང་ཚོ་ལྟ་རོགས་བྱེད། མི་མང་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། ཁོ་གི་འདི་ལ་ད་ལྟ་གཞས་ཨལ་བམ་ལ་ཡོད། ཨལ་བམ་དེ་ཨོ་རི་ས་གི་སྒོར་གཞས་གསར་པ་རེད། ཨོ་རི་ས་མིང་ལ་རེད་ར། ད་ང་ཚོ་དམིགས་བསལ་ལས་ད་དམིགས་བསལ་རེ་སྐུལ་ཞུ་ཨོ་རི་ས་མི་མང་ལ། ད་ཨོ་རི་ས་མི་མང་ཚོ་ཡང་རྫུན་མ་ཞིག་མིན་ད་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱས་ཏེ་ཡོད་ཡོད་ཡག་པོ་ཡོད་ཡོད་ཡག་པོ་ཧང་སང་ཡག་པོ་ཡོད་རེད། འོན་ཏེ་ཡིན་ཁོ་རང་གི་ཆེ་ནལ་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ལབ་ཡིན། ད་ང་རང་ཚོའི་རེ་བ་ཞུ་ཡོད། ད་གཞས་དེ་ཨོ་རི་ས་མིང་གང་རེད། ཨ་ནི་ཁྱོད་རང་ཚོ་ཆེ་ནལ་ལ་གང་མང་མང་རྒྱབ་སྐྱོར་གནང་རོགས་གནང་ལབ་ར། ཨ་ནི་ངེད་ཀྱི་བ་ལ་ཊི་ཛར་ཆུང་ཆུང་ཞིག་བླུགས་བཞག་གོ། ཨ་ནི་ སྒོར་གཞས་ནང་ལ་ང་རང་བི་ནི་ཡོད་རེད་ཡ། ང་བལ་ཡུལ། འདི་ངས་ང་སྒོར་གཞས་གཅིག་འཁྲབ་ཚར། འདི་ངས་ང་གཞས་གཅིག་འཁྲབ་ཚར་ཟིན་ཡ། ཨུ་ར་ས་ཅིག་འོ་ནང་ལ་བལ་ང་ཡོད་རེད། ད་ལྟ་ན་ང་རང་ཡོད་རེད། མི་ཚོ་ང་ལ་འདི་ངས་ང་ག་རེ་སྒོར་གཞས་འཁྲབ་རྒྱུ་དེ་ལ་མི་དེ་ཚོས་ང་ལ་ཧང་སང་གི་ཀ་མེན་ཊི་བཞག་པ་ལ་ཡ། འོ་འདི་ལ་ང་རང་ཡིན་ད་ད་ལྟ་བར་དུ་ཐུགས་རྗེ་ལབ་ར་མ་སོང་། འོ་འདི་ལ་ངེད་ཀྱིས་ད་ལྟ་སྙིང་ཐག་པ་ནས་ང་རང་གི་སབ་སི་ཀ་རའི་བར་ཚང་མ་ལ་ཐུགས་རྗེ་གནང་ལབ་ཡ། དངོས་གནས་ལས་ཁོ་ཚོས་རྒྱབ་སྐྱོར་ཧང་སང་གནང་གི་འདུག་དངོས་གནས་ལས་ར། འོ་འདི་གཅིག་གིས་གཅིག་ལ་བོད་པ་དེ་ཚོ་གཅིག་གིས་གཅིག་ལ་རྒྱབ་སྐྱོར་གནང་། གཅིག་གིས་གཅིག་ལ་བིའུ་སི་སྤྲད། གཅིག་གིས་གཅིག་ལ་ཤེར་བྱེད་ན་ཡག་པོ་དང་། དེང་སང་ཡུ་ཊུབ་པ་ཡང་གཅིག་གིས་གཅིག་ལ་ཏིས་ཏི་འདུག་ཡ། ཨེ་འདྲ་མཐོང་གི་འདུག་ང་རང་གིས་ཡ། ཨ་ནི། གཅིག་གིས་གཅིག་ལ་དངོས་གནས་ལས་རྒྱབ་སྐྱོར་བྱེད་ན་ཧང་སང་ཡག་པོ་མཐོང་གི་འདུག་འོ་འདི་ལ་ཡིན། ད་ལྟ་སྒོར་གཞས་འདི་ལ་ཡིན། ང་རང་རང་ཡོད་ར། ཁྱོད་རང་ཚོ་རྒྱབ་སྐྱོར་གནང་རོགས་གནང་། ལའིཀ་ཤེར་གང་མང་བྱེད་རོགས་གནང་། ཁོ་ལ་ཡོད་སབ་སི་ཀ་རའི་བར་བྱེད་རོགས་གནང་། ཨ་ནི་འོ་འདི་ལ་འོ་སོང་སོང་། ཁོ་རང་ཨ་ཅག་སྙིང་རྗེ། ང་ཚོ་ལ་རེ་སྐུལ་ཞུས་ན་ང་ཚོས་བྱེད་རྒྱུ་རང་རེད་མ་རེད། བྱེད་ཡས་ཡིན་པ་ར། འདི་ད་ང་རང་འདྲ་བོ་ཆ་བཞག་ནས་ང་རང་ད་ལྟ་སྒོར་གཞས་འདི་ད་ང་རང་གི་ཡུ་ཊུབ་པར་ད་སྐད་ཆ་ཆེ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 ་ཡོད་ར། དེ་ཚང་མ་ལ་ང་རང་གིས་ཤེར་བྱེད་ཡིན་ཡོད། ཨ་ནི་ཏ་རིག་13་ལ་རི་ལིས་བྱེད་ཡས་རེད། Stay tuned ལོ་ཁྱེད་རང་ཚོ། Stay tuned། ཨ་ནི་སྒོར་གཞས་འདི་ལ་བིའུ་མང་པོ་རག་ཡ་རེ་བ་ཡོད། ད་ང་རང་ཐོག་ནས་ལབ་ཡིན་ད་ལོ། བིའུ་མང་པོ་རག་ཡ་རེ་བ་ཡོད། ཨ་ནི་གཞས་འདི་ཡིན་ན་དཔེ་སྙིང་རྗེ་མོ་འདུག་ཧང་སང་སྙིང་རྗེ་མོ་འདུག་ཁྱེད་རང་ཚོ་རྒྱབ་སྐྱོར་གང་མང་བྱེད་རོགས་གྱིས། འདི་རེད། ཨ་ནི་ད་དམིགས་བསལ་ད་ལབ་འོ་ད་མ་རེད། ད་སྒོར་གཞས་འདི་བཟོ་མཁན་དམིགས་བསལ་ད་ང་ཚོ་གི་སབ་ཁོ་ཚོ་གི་སབ་བེ་ལ་ཀུ་པི་ནས་སྐད་བཏང་བཞག་སི་ཊུ་ཌི་ཡོ་ཡ། ཏྲ་སྤུན་སི་ཊུ་ཌི་ཡོ་ལབ་ནི་ཡ། ད་སི་ཊུ་ཌི་ཡོ་སྐད་ཆ་ཆེན་པོ་ར། ཁོ་རང་འགྲོ་ཡིན་ན་ཁོ་རང་སབ་བེ་ལ་ཀུ་པི་ནས་སྐད་བཏང་བཞག་བི་ཌི་ཡོ་ག་རེ་གཉིས་ད་སྒོར་གཞས་འདི་བཟོས་ལ། ད་འོང་འདི་ལ་ཡིན། ཁྱོད་རང་ངེད་ཀྱི་བ་ལ་ཊི་ཛར་ཆུང་ཆུང་ཅིག་བླུགས་ཤག་གོ་ར། ཁྱོད་རང་ཚོ་ཊི་ཛར་འདི་ལ་ལའིཀ་ཤེར་གང་མང་བྱེད་རོགས་བྱེད་ལ། འོང་འདི་ལ་ཡིན། རྣམ་པ་ལྷན་རྒྱས་ཚང་མ་རྒྱབ་སྐྱོར་གནང་གི་རེད་བསམ་གྱི་འདུག་མུ་མཐུད་ནས་ཡང་འོང་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལེ། ད་ལྟ་བར་དུ་ང་ཚོའི་གི་ Tibetan Sister གི་བརྙན་ཐུང་ལ་ཅེ་ནལ་ལ་ཡ་སབ་ག་རེ་རྒྱབ་སྐྱོར་བྱེད་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལོ། Love you ཚང་མ་ལ། Bye། རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཨ་ལ་ལ་མོ་ཡེ།